ལྟ་སྟེ་གི་ཆོས་ཀྱི་སྙིང་རྗེ་དྲི་ནི་བྲལ་བར་འདི་ཟེར། འདི་དུས་ཁྲོ་བོ་ཐམས་ཅད་ཀྱིས། མཐུ་དང་ནུས་པ་རྩལ་ཞིང་སྲུང་བ་བྱིན་རླབས་བཀའ་རྒྱ་ཅན་སྐྱོབ་པའི་ལྷ་ལྔ་དག་དང་ཕྲད་ཟེར། ཁྱེད་རང་ནུས་པ་བཞག་ནས། ཨོཾ་མ་ཧཱ་ཀཱ་ལ་ཤ་ཆི་ཤ་ཆི་མ་མ་ཏྲ་རུ་ཏྲ་མ་མ་པ་གཙོ་བོ་དེ་ར་ཨ་ནི་ཤ་ཆི་ཤ་ཆི་ནི་ན་ཕྲད་འོང་མེད་ན་རུང་ཚིག་དེ་ཨ་ནི་མ་པ་ཨི་ནི་ཅ་ནི་ཁོང་དགྲ་བོ། དགྲ་བོ་དེ་ལུ་རྒྱབ་སྐྱོར་ཅི་འདུག་པ་དེ་མོ་ཁོ་གི་རྒྱབ་པའི་མི་གི་དེ་ན་ཨ་ནི་དེ་ད་ཕྲད་འོང་བ། ཨ་ནི་ད་ཕྲད་འོང་ད་དེ་ད་ཚུལ་མཐུན་མེད་ར་བས་བ་ཅ་ཨ་ནི་འུ་ད་བྱ་རྒྱུ་བའི་གོ་བ་འགྲོ་དེ་ཨ་ནི་ཁོང་གཉིས་མ་ཆུ་མོ་བས་ནི་ཁོང་འཇའ་ཕྲད་སུ་ལོ་ས། ཨ་ནི་ཕྲད་གོ་མེད་ད་དེ་ཡག་རྫོང་ན་བེ་རུ་ད་ཡི་ཐིན་དེ་ར་ཡིན། ད་དེ་ལྕགས་དེ་ར་ཡིན། ད་ཡ་ལྕགས་འགྲོ་ཡ་ལྕགས་བས་ཚིག་དེ་རང་ནི་མེད་དེ་ཨ་ནི་སུ་ག་ར་མེད་པ་གི་བས་སེ་ནི། ཡོད་གོ་མེད། ཛ་ཐམས་ཅད་འཆི་མེད་དྲི་ལ་བབས་ཨིན་དུ་ཁྲེ་དེ་ར་གོ་སེ་འཇོག་ཛ་ཆང་ཆུ་དུ་སེམས་ཀྱི་ནི་རྡོ་རྗེ། ལས། ཆམ་ཁྲེ་ཡི་ཟུམ་ཅུ་བ་ཞིན། རྡོ་རྗེ་གཟུགས་སུ་མེད་མི་དགོས་མོ་ཞིན། ཆམ་ཁྲེ་ཡི་ཟུམ་ཛ་ཆང་ཆུ་དུ་སེམས་ཀྱི་ནི་སོ། ཆམ་ཁྲེ་ཡི་ལོ་ལ་དེ་ཛ་ཆང་ཆུ་ཆུ་གི་ནི་སངས་རྒྱས་བསྟན་མ་འདི་ལྟ་སྟེ་གི་ཆོས་ཀྱི་ལ་སྙིང་རྗེ་དྲི་ནི་བྲལ་བ་དེ་ཟེར། འདི་དུས་ཁྲོ་བོ་ཐམས་ཅད་ཀྱིས། མཐུ་དང་ནུས་པ་སྲུང་བ་བྱིན་རླབས་ཅན་སྐྱོབ་པའི་ལྷ་ལྔ་དག་དང་ཕྲད། ནི་མ་རྒན་ཕྱག་རྒྱ་ཚར་གཅིག་དེ་བཞིན་ཕྱག་རྒྱ་དེའི་ལས་ཕྱག་རྒྱ་གཞན་མི་ག་ར་མི་དེ་དགུ་ན་ཤུ་དེ་ར་མ་ཡིན་ས་ནི། ལྕགས་ཀྱུ་པ་ཡི་དེ། ལྕགས་ཀྱུ་པ་ཡི་དགུ་ལ་མ་དགུ་ཚུ་དེ། ཨ་ནི་དགུ་ལས་དེ། ཨ་ནི་དགུ་ལ་མ་དེ། ཡང་དགུ་ལས་དེ་ག་ཅི་ལོག་ཚིག་དེ། ལས་མཁན་རྣམས་ཀྱི་དུས་ལ་བབ། ལས་མཁན་རྣམས་ཀྱི་དུས་ལ་བབ། དམ་ཉམས་ནད་ཀྱི་རྗེས་ཅན་ཏེ། སྟོང་གསུམ་འཇིག་རྟེན་ཁམས་ནས་དང་། དུས་གསུམ་སེམས་ཅན་སེམས་ཁམས། ལྕགས་ཀྱུ་པ་ཡི་སྙིང་ནས་བཟུང་། ཞགས་པ་པ་ཡི་སྐེ་ནས་བཅིངས། ལྕགས་སྒྲོག་པ་ཡི་ཡན་ལག་བསྡམས། དྲིལ་བུ་པ་ཡི་གཉིས་སུ་བཅུག་སྟེ། འཁོར་ལོ་པ་ཡི་རྩེ་ལ་བསྐོར། བེ་ཅོན་པ་ཡི་རྒྱབ་ནས་དེད། དམོད་པ་ཐོད་པའི་སྟེང་ནས། ངེས་འོག་ནས་ཕྱུག་ཟེར། རི་རབ་ཆེན་པོའི་སྟེང་ནས་ནི། སྲིད་པའི་མེ་དཔུང་ཐང་ནས་སྦོ། རྡོ་རྗེ་ཐོག་སེར་དྲག་པོ་ནི། རབ་ཀྱི་རྒྱ་མཚོ་ཀློང་དུ་འཁྲུགས། མཚོན་ཆ་སྣ་ཚོགས་ཆར་ལྟར་འབབ། ནམ་མཁའི་དུས་དང་དབྱིངས་ནས། ས་ཡི་གཏེར་བུ་མི་གནས་པའི། བཙན་མཁར་གོང་མའི་ནང་དུ་འཇུག་བསྐལ་པའི་མེ་འབར་དབུས་སུ་འཇུག་ལྷན་ཅིག་སྐྱེས་པའི་ལྷ་དང་བྲལ། ཉམས་པ་བ་ཡི་དེ། མྱུར་དུ་འདྲེ་ཡི་ལས་མཛད་ཅིང་ཟེར་ཨ་ནི་དེ་ཕུབ་ཀྱི་ས་ཆུ་མ་ངས་དེ་ཡ་བས། ཨ་ནི་ཁ་ཆོ་འདི་ར་བཞིན་འདི་མི།